བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཨ་ནི་ད་ད་རིང་གི་སྐར་མ་ཁ་ཤས་ཅིག་སྒུག་རོགས་བྱེད་ཨ། སྐར་མ་ཁ་ཤས་ཅིག་ཡ། ད་རིང་གནད་དོན་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་བཤད་ཡ་ཡིན་རོ། དེ་ཡིན་དུས་ཙམ་པ་ལ་མི་ཏོག་ཙམ་ཅིག་སྒུག་ན་བསམ་བསམ་འདྲ་བོ་ཅིག་བྱས། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་གནད་དོན་འདི་ང་ཚང་མ་དང་འབྲེལ་བ་བྱས། ཨ་ནི་ངེད་ཀྱིས་ཁ་སང་སྤྱི་བཏང་གི་ཞུས་ཡོད་ཚང་མ་ལ་རོ། ག་རེ་ཞུས་ཡོད་ཅེས་ཞུ་བ་རེད་ཅེ་ན། སྐར་མ་གཅིག་ཞུ་བ། ད་ངས་དེ་དྲ་རྒྱ་སྒང་ལ་ངས་འདི་ནས་ཡི་གེ་མང་པོ་ཀློག་ཐུབ་མི་འདུག་ར། དེ་ཡིན་དུས་ཙམ་པ་ལ་སྐར་མ་གཅིག་ཡི་གེ་མང་པོ་ཀློག་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ལ་འདི་ནས་ངེད་ཀྱིས་ལྟ་ནས་ཅིག་ཐབས་ཤེས་བྱེད་ཀྱི་ཡོད་ད་ར། པེ་ཇི་དེ་མེ་ནེཇ་བྱེད་ཀྱི་བྱེད་ཀྱི་བྱེད་ན་མ་གཏོགས་ཁྱེད་ཚོ་མང་པོ་ཅིག་གིས་ཡང་ཞེ་ས་རྒྱག་པ་ར་བྱས་ན་དབུ་འཁྲུག་འགྲོ་ཡོང་། དབུ་མ་འཁྲུག་པའི་ཆེད་དུ་ཡིན་ད། སྐར་མ་གཅིག་གོ། དབུ་མ་འཁྲུག་པའི་ཆེད་དུ་རོ། ཨ་ནི་ངས་འདི་ནས་ཏོག་ཙམ་ཅིག་མེད་པ་བཟོ་གི་བཟོ་གི་བྱེད་ན་མ་གཏོགས། ལགས་སོ། དཔེ། ད་རིང་གནད་དོན་དཔེ་གཙང་མ་རེད་ཤག་ད། ལགས་སོ། ད་ཁྱེད་རང་ཚོ་གི་ཀོ་མེན་འདི་སླེབས་དུས་ཙམ་པ་ལ་ངས་འདི་ནས་ལྟ་ཡ་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ཅིག་ཏོག་ཙམ་ཅིག་ཡག་པོ་འདྲ་བོ་ཆགས་ཀྱི་འདུག་ཡ། བཀྲ་ཤིས་བདེ་ལེགས། བདེ་པོ་བདེ་པོ་བདེ་རྐྱང་ཡིན། འདི་ཐག་ཉེ་བོ་ཅིག་བཞག་ཤོག་སྤྱི་བཏང་གི་འདི་ཀེམ་ར་འདི་ཡག་པོ་བྱས་ནས་ཅིག་སྒྲིག་དགོས་ར། Go ahead, bro. ཡ། མི་100་ཆགས་ཚར་སོང་། ད་ངེད་ཀྱིས་ཁ་སང་ཁྱེད་རང་ཚོ་གི་ཨ་ནི་གཟིགས་ཡོད་ཀྱི་རེད་རོ། ཨིན་ཇི་མཁྱེན་མཁན་མང་པོ་ཅིག་གིས་ཨ་ནི་ཀློག་ཡོད་ཀྱི་རེད། ཨ་ནི་འདི་ནང་བཞིན་ཡང་ཁྱེད་རང་ཚོ་ལ་དོན་དག་ངེད་ཀྱིས་ད་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཨ་མདོ་ཁ་ཤས་ལ་ནི་ཡང་ངེད་ཀྱིས་Some Amdos think they are very smart ལབ་ནས་བྲིས་ཡོད་རོ། ཨ་མདོ་ཁ་ཤས་ཅིག་ཁོ་རང་ཚོ་དཔེ་གྲུང་པོ་ཡིན་པ་ཅིག་དང་། ཨ་ནི་མི་མང་ཁྱོན་ནས་མགོ་ཚོས་ཀྱི་མེད་པ་ཅིག་དང་། དེ་འདྲའི་གི་ཨ་མདོ་ཁ་ཤས་ལ་ནི་ངས་དམིགས་སུ་བཀར་ནས་བྲིས་ཡོད་ད། ད་ཨ་མདོ་ཁ་ཤས་དེ་ངས་ད་རིང་མིང་ཁ་ཤས་ཅིག་མར་བཏོན་བཞག་ན་བསམ་སོང་རོ་ཡ། མིང་ཁ་ཤས་ཅིག་ག་ཅི་ལབ་ན་སྤྱི་ཚོགས་ནང་ལོགས་ལ་བསམ་བློ་མང་པོ་ཅིག་བཏང་ནས་རོ། སྤྱི་ཚོགས་འདི་ག་འདྲས་འཁྲུག་གི་འདུག་འཁྲུག་ཡས་ཀྱི་རྒྱུ་ག་རེ་རེད་ཤག་རོ། ཨ་ནི་ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་འཁྲུག་ནས། ཨ་ནི་འདི་ལ་དངོས་གནས་ཁོ་རང་འདི་གི་རྒྱབ་ལྗོངས་ག་རེ་འདུག་འདི་དང་གཅིག་བྱས། དང་པོ་གནད་དོན་འདི་སྒང་ལ་བཤད་ཀྱི་ཡིན་རོ། གཉིས་པ་འདི་ང་ཚོ་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད་དེ་ངས་སྤེན་པ་ཚེ་རིང་སྐོར་ལ་ཨ་ནི་ད་རིང་གནས་ཚུལ་ཡང་མ་འདྲ་བ་ཅིག་རོ་ཁྱེད་རང་ཚོ་ལ་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་དེ་འདྲ་ཡིན་དུས་ཙམ་པ་ལ་ད་དུས་ཚོད་མ་འགྱངས་པའི་ཐོག་ནས་རོ། སྤྱི་བཏང་གི་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་མར་ཅིག་སྐད་ཆ་བཤད་དུས་ཙམ་པ་ལ་ཅིག་ཁུངས་ལུང་མེད་ཀྱོག་རོ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རྦད་ཁོ་རང་འགན་ཅིག་མ་འཁུར་བའི་ཐོག་ནས་སྐད་ཆ་དུས་ནམ་ཡང་བཤད་ཀྱི་མེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་འགན་འཁྱེར་བའི་ཐོག་ནས་རོ། ད་ད་རིང་འདི་དམིགས་བསལ་གྱི་ང་སློབ་སྦྱོང་སྤྲད་བཞག་ཡ་དང་མི་ལ་དེ་འདྲས་ཅིག་ཞེ་པོ་ཞེ་པོ་བྱེད་བཞག་ཡ་གི་ནུས་པ་དང་དེ་འདྲས་ནི་གང་ཡོད་མ་རེད། ངས་ག་དུས་ཡིན་ན་ལབ་ཡོད། བོད་པ་ནང་ནས་བོད་པ་ཐེབས་ཆག་ང་བ་བ་ལ་ཡོད། ངའི་སྒང་ལ་བོད་པ་ཚང་མ་རོ། ངའི་སྒང་ལ་ཡོད་ལབ་ནས་ང་ནམ་རྒྱུན་ནས་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཅིག་སྒང་ལ་བཏང་གི་ཡོད་རོ། ད་ང་བོད་པ་ཐེབས་ཆག་ངེད་ཀྱི་མགོ་ཚོས་ན་ཁྱོད་ཚོ་ག་རེ་བྱས་ནས་མགོ་ཚོས་ཀྱི་མི་འདུག་རོ། ཡང་ཁྱེད་རང་ཚོ་ལ་དུས་ཚོད་མེད་པ་དང་ཨ་ནི་དེ་འདྲའི་ལ་ཡང་ངེད་ཀྱི་འདི་ནི་མ་ཅིག་དྲན་གསོ་བཏང་ཡ་འདྲ་བོ་ཅིག་དང་ཨ་ནི་ཏོག་ཙམ་ཅིག་དེ་འདྲའི་སྒང་ལ་དོ་སྣང་ཞེ་དྲག་མེད་མཁན་དེ་ཚོ་ལ་ཡང་ངས་དོ་སྣང་གསར་པ་ཅིག་སླེབས་ཡ་ཅིག་དང་། ཨ་ནི་དོན་དག་རྡོག་རྡོག་དེ་ སྤྱི་ཚོགས་འདི་དཔེ་ཆ་སྙོམས་པོ་ཅིག་དང་ཞི་འཇམ་པོ་ཅིག་དང་། ཨ་ནི་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་ཁ་ནས་ལབ་པ་ནང་བཞིན་སྤྱི་ཚོགས་ཁོ་རང་གི་མི་མང་གི་བསམ་བློ་བཏང་སྟངས་དེ་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཡ་གི་ནུས་པ་ཅིག་དང་དོན་དག་རྡོག་རྡོག་གོ་རྟོགས་སྤེལ་གྱི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་མང་པོ་ཅིག་བཏང་ནས་རེད་བ། ངེད་ཀྱིས་འདི་སྒང་ལ་བསམ་བློ་རབ་དང་རིམ་པ་ཚུར་ཕྱོགས་ནས་ལྟ། ཕར་ཕྱོགས་ནས་ལྟ། ཨ་ནི་ཕྱོགས་གསུམ་པ་ནས་ལྟ། ཕྱོགས་གཉིས་ནས་ལྟ་རེད་བ། ཚུར་ཕྱོགས་ནས་ལྟ། ཕར་ཕྱོགས་ནས་ལྟ། ཨ་ནི་ཕྱོགས་གསུམ་པ་ནས་ལྟ། ད་ཁྱོན་བསྡོམས་ནས་ངེད་ཀྱིས་ད་རིང་སྡོམ་རྒྱག་གི་ཡིན་རེད་བ། སྡོམ་རྒྱག་དུས་ཙམ་པ་འདི་སྐད་ཆ་དེ་ངེད་ཀྱིས་རིང་པོ་མེད་པ་ཅིག་ག་ལ། ད་རིང་པོ་མེད་ལབ་དུས་ཙམ་པ་ག་དུས་ཡིན་ན་རིང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་རིང་པོ་མེད་པའི་ཅིག་སྒང་ལ་ཨ་ནི་ངེད་ཀྱིས་འདི་ནས་མར་གང་མདོར་བསྡུས་ཨ་ནི་ཁྱེད་རང་ཚོ་ལ་གོ་བདེ་བདེ་ཅིག་བཤད་ཡ་ཡིན་རེད་བ། ཨ་ནི་ངས་དཔང་པོ་དང་བཅས་པ། ཨ་ནི་ཁྱེད་རང་ཚོ་གིས་ག་རེ་བསམ་གྱི་འདུག་ངའི་ལབ་རྒྱུ་དེ་ལ་ཁྱེད་རང་ཚོ་མོས་མཐུན་ཡོད་དང་མེད་ལབ་ཡ་བྱེད་རོགས། འོ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་སོ་སོ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོས་འདི་ནས་དཀའ་ལས་བརྒྱབ་ནས་རེད་བ། དྲང་པོ་ལབ་དགོས། སྤྱི་ཚོགས་ཅིག་ཕར་ཁ་འཐོར་འགྲོ་ན་ཚང་མ་ལ་སེམས་ཁྲལ་ཡོད་པ་ནང་བཞིན་ང་ལ་ཡང་སེམས་ཁྲལ་དཔེ་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱི་སེམས་ཁྲལ་སླེབས་ནས་ང་རང་གི་འགན་འདི་ག་རེ་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ཡིན་ད། གཞི་མེད་སྐྱོན་འཛུགས་ཀྱི་ཐོག་ནས་རྩ་བ་ཉིད་ནས་མེད་ད། རེད་བ། འདི་བཤད་ཡ་འདི་མི་གཅིག་ལ་ནག་པོ་བཟོ་ཡའི་ཆེད་དུ་རྩ་བ་ཉིད་ནས་མེད་ད། འདི་བཤད་ཡ་འདི་རྒྱུ་མཚན་ལྡན་པ། ང་རང་ཚོ་སྤྱི་ཚོགས་འདི་ཡ་གཅིག་འབུར་སུ་ཐོན་ནས་ཡ་ཐོན་ཡོང་རོགས་བྱེད་ན། རྙོག་པ་འདི་ནང་ལོགས་ལ་མ་ལྷག་རོགས་བྱེད་ན། བསམ་བློ་ད་ག་རང་ཡིན་ད་རེད་བ། ཨ་ནི་འདི་སྒང་ལ་གཞན་པ་ག་རེ་བསམ་ན་ཁྱེད་རང་ཚོ་འདོད་པ་རེད། ཁྱེད་རང་ཚོ་གི་ཀླད་པ་རེད། ངེད་ཀྱིས་འདི་ནས་ཅིག་སྟངས་འཛིན་བྱེད་ཐུབ་ཡ་དེ་འདྲས་ཡོད་མ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ག་རང་ཡིན། ད་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ཨ་མདོ་ཁ་ཤས་ཅིག་སྤྱང་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་བོད་མི་མང་འདི་ལྐུགས་པ་རེད་བསམ་གྱི་འདུག་ལབ་ནས་ངས་ཁ་སང་མཆན་ཅིག་ང་རང་གི་དྲ་རྒྱ་སྒང་ལ་ངས་བཞག་ཡོད། ད་ངས་ཨ་མདོ་ཁ་ཤས་དེ་སུ་ལབ་ཀྱི་ཡོད་ལབ་ནས་མར་ཅིག་བཤད་ཡོང་གི་ཡིན་ད་རེད་བ། སྤྱི་བཏང་གི་ལས་ཀ་ག་རེ་བྱེད་ཀྱི་འདུག་རེད་བ། ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་ཆོལ་ཁ་གསུམ་ནང་ལོགས་བརྩི་བ་ར་ཅིག་ཡིན་ན་མདོ་སྨད་དེ་མི་ཉུང་ཤོས་རེད། རེད་བ། མདོ་སྨད་འདི་མི་ཉུང་ཤོས་ཆགས་ཀྱི་ཡོད་རེད། དེ་ནས་མདོ་སྟོད་ཆགས་ཀྱི་ཡོད་རེད། ད་དབུས་གཙང་འདི་མི་མང་ཤོས་རེད། རེད་བ། ད་འདི་མི་མང་ཤོས་ཉུང་ཤོས་ལབ་ཡ་དེ་ག་བ་ལ་ཁྱད་པར་འགྲོ་གི་ཡོད་རེད་ལབ་ན་འོས་ཤོག་སྒང་ལ་ཁྱད་པར་འགྲོ་གི་ཡོད་རེད། འོས་བསྡུ་སྐབས་ལ་ད་མི་མང་ང་དེ་ཨ་ནི་འོས་ཤོག་ཐོབ་ཡ་དང་མི་ཉུང་ང་དེ་འོས་ཤོག་ཤོར་ཡ་གི། ད་དེ་འདྲ་ཡིན་དུས་ཙམ་པ་ལ་མདོ་སྨད་འདི་ཨ་ནི་མི་ཉུང་ང་ཡོད་དུས་ཙམ་པ་ལ་ད་མདོ་སྨད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མདོ་སྨད་མི་ཁ་ཤས་ཅིག་གིས། རེད་བ། ཆབ་སྲིད་ག་འདྲ་བརྩི་གི་འདུག་རེད་བ། འོ་འདི་ངས་ཁྱེད་རང་ཚོ་ལ་ཞུ་དགོས་རེད་བ། ད་རིང་འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ང་ཚོའི་གི་ད་ལྟ་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་མཁན་སྤེན་པ་ཚེ་རིང་མདོ་སྨད་རེད། རེད་བ། འདིའི་རྗེས་ལ་ཐུབ་བསྟན་ཐོགས་མེད་ལབ་ཡ་དེ་མདོ་སྨད་རེད། ཨ་མདོ་རེད། ད་ངས་ཨ་མདོ་ལབ་ཡིན་ད། སྤེན་པ་ཚེ་རིང་ཨ་མདོ་རེད། ཐུབ་བསྟན་ཐོགས་མེད་ཨ་མདོ་རེད། རེད་བ། ད་ལྟ་གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ཨ་མདོ་རེད། རེད་བ། འདིའི་རྗེས་ལ་ད་ལྟ་ཁྱེད་རང་ཚོ་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ལྷག་བསམ་ལབ་ཡ་གི་མི་ཅིག་ཡོད་རེད་བ། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་རིང་། རྡོ་རྗེ་ཚེ་རིང་ལ། ཁོ་རང་ཨ་མདོ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ནང་ལོགས་ལ་མི་ལ་རང་བཙན་ལབ་ཡ་དེ་ཨ་མདོ་མ་རེད། མགོ་ཚོས་སོང་། མི་ལ་རང་བཙན་ཨ་མདོ་མ་རེད། འདི་མིན་པའི་རྒྱུ་མཚན་ལ་བརྟེན་ནས་ད་ངས་རྒྱུ་མཚན་སྐོར་མར་དྲངས་ཡོང་གི་ཡིན་ད། ད་ཁོང་ཚོ་འདྲ་བོ་ཅིག་གིས་སྤྱི་ཚོགས་ནང་ལོགས་ལ། ད་ཁོ་ཨ་མདོ་ཁ་ཤས་ཅིག་གིས་དཔེ་ལྐུགས་པ་ཡིན་པ་འདྲ་བོ། ད་དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད། ལྷག་བསམ། འདི་ནང་བཞིན་གྱི་གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ཁོང་ཚོས་ཀྱི་བེད་སྤྱོད་བཏང་ཡས་དེ་སུས་བེད་སྤྱོད་མི་བཏང་ཡོད་རེད་ལབ་ན་དབུས་གཙང་མི་དེ་བེད་སྤྱོད་བཏང་ཡོད་རེད། བེད་སྤྱོད་བཏང་སྟངས་དེ་ག་འདྲས་བཏང་ཡོད་རེད་ལབ་ན། རེད་བ། རྒྱུ་མཚན་ཁོང་ཚོའི་གསུམ་གྱི་ཁ་ལ་ཨ་རོ་དང་ཨ་རོ། ཨ་རོ་དང་ཨ་རོ། ཁམས་པ་དེ་ཚོ་སྡུག་ཅག་ཞེ་པོ་ཡིན་པ་འདྲ་བོ་ཅིག་ཁམས་པ་དེ་སྡུག་ཅག་ཞེ་པོ་བཟོས་བཞག་ཡོད་རེད། ཁམས་པ་དང་དབུས་གཙང་གཉིས་དཔེ་ཁོ་རང་མ་མཐུན་པ་བཟོས་བཞག་ཡོད་རེད། དོན་དག་རྡོག་རྡོག་རེད་བ། འདི་བཟོས་ནས་ཁོང་ཚོ་ལ་ག་རེ་ཕན་གྱི་རེད་ལབ་རེད་བ། འདི་བཟོས་ནས་ཁོང་ཚོ་ལ་ཕན་དགོས་ཡ་དེ་སྤེན་པ་ཚེ་རིང་ཁོ་རང་ཚོ་མི་འདི་ཡར་སྐྱེལ་ཐུབ་ཡོད་རེད། ག་ཅི་ལབ་ན་བེད་སྤྱོད་དེ་སུ་བཏང་རེད། དབུས་གཙང་མི་དེ་བཏང་རེད། འོས་ཤོག་མང་ཤོས་སུ་ལ་ཡོད་རེད། དབུས་གཙང་མི་ལ་ཡོད་རེད། ཨ་ནི་འདིའི་ནང་ནས་ད་འདི་མི་མང་གིས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད། འཕྲིན་ལས་སྐལ་བཟང་ཨ་མདོ་རེད། རེད་བ། ཐུབ་བསྟན་ཐོགས་མེད་ཨ་མདོ་རེད། ལྷག་བསམ་ལབ་ཡ་དེ་ཁོ་གི་ཕྱི་ནས་མ་ལབ་ནས་ཁུ་སིམ་བསྡད་ཀྱི་འདུག་མི་མང་པོ་ཅིག་གིས་ནིའུ་ཡོག་ལ་བསྡད་མཁན་གྱི་ཁོ་རང་ཚོ་རྒྱ་གར་ལ་བསྡད་མཁན་མི་དེ་གས་ཧ་གོ་གི་ཡོད་མ་རེད། ལྷག་བསམ་ལབ་ཡ་མི་དེ་ཡ་ཨ་མདོ་རེད། རེད་བ། ཡིན་ནའི་བེད་སྤྱོད་བཏང་ཡ་ཚིག་ག་རེ་ལབ་དགོས་རེད། ཁ་ནས་ཨ་རོ་དེ་ཚོ་ ཁམས་པ་འདི་ཚོ་ཁམས་པ་འདི་ཚོ་ཁམས་པ་འདི་ཚོ་ལབ་ཡོད་ར། ཡིན་རྒྱུ་ཁོང་ཚོ་ལ་ཐུབ་བསྟན་ཐོགས་མེད་ལྷག་བསམ་འཕྲིན་ལས་སྐལ་བཟང་ཁོང་ཚོ་གསུམ་ལ་རོ། རྒྱབ་སྐྱོར་ནང་ནས་མི་མང་ཤོས་དེ་ད་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་ཤོས་དེ་དབུས་གཙང་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་མི་ལ་རང་བཙན་མཉམ་དུ་ལ་རུབ་ནས། མི་ལ་རང་བཙན་ཚུར་ཁྲིད་ཡ་ཁོ་རང་རྒྱུ་མཚན་ག་རེ་ག་ལ་ཁྲིད་ཡོང་གི་ཡོད་རེད་ལབ་ན། རོ། རྒྱུ་མཚན་དེ་ག་རེ་ག་ལ་ཁྲིད་ཡོང་གི་ཡོད་རེད་ལབ་ན། མི་ལ་རང་བཙན་གྱི་དབུས་གཙང་ཀླད་སྟོང་རེད། དབུས་གཙང་མི་གཅིག་གིས་དབུས་གཙང་ཀླད་སྟོང་རེད་ལབ་ན། ད་འདི་ལ་ཁོང་ཚོས་རྒྱབ་སྐྱོར་འདྲ་བོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས། ཁོང་ཚོ་པར་ཊི་གཅིག་པ་ཡིན་མདོག་མདོག་བྱས་ནས་མི་འདོད། ད་ང་ཚོ་ཁ་གཏད་བཅག་དགོས་འདུག་ད་ཁམས་པ་འདི་ཚོ་ཏག་ཏག་བཟོ་དགོས་འདུག་ད་ད་རིང་འདི་ལ་ང་ཚོ་དབུས་གཙང་མི་འདི་ཚོ་ཨ་ནི་ཀླད་པ་སྟོང་པ་བསྡད་རྒྱུ་མི་འདུག་ལབ་ནས་རོ། དོན་དག་རྡོག་རྡོག་རོ། མི་ལ་རང་བཙན་ཁོང་ཚོ་གསུམ་གྱི་ལག་ཆ་བ་ལ་ཚུད་ནས་རོ། ཁོང་ཚོ་གསུམ་གྱི་ལག་ཆ་བ་ལ་ཚུད་ནས་མི་ལ་རང་བཙན་ཨ་ནི་ག་ལ་འོ་རེད། ད་སྤྱི་ཚོགས་ནང་ལོགས་ལ་ས་གྲོས་ཚོགས་བར་དུ་མི་ཐེབས་ཆག་ཅིག་གྲས་ལ་བརྩིས་ནས་མི་གྲོས་ཚོགས་བར་དུ་ད་འདི་འདྲ་གི་མི་ཉེན་ཁ་ཆེན་པོ་ཅིག་ཆགས་སོང་བ། ཡིན་ནས་མི་ལ་རང་བཙན་གྱི་སྤྱི་ཚོགས་དྲ་རྒྱ་ཤེས་ཀྱི་མེད་ལབ་ཡས་ཅིག་ཡོད་རེད་བ། དོན་དག་རྡོག་རྡོག་དབུས་གཙང་མི་ཡིན་པ་ར་ཅིག་ཡིན་ན། མི་ལ་རང་བཙན་ལ་ཅང་རྙེད་ཚར། ཁོང་ཚོ་གསུམ་གྱིས་ད་དོན་དག་རྡོག་རྡོག་ཨ་མདོ་འདུ་འཛོམས་ཀྱིས་ཨ་ནི་བེད་སྤྱོད་བྱས་ནས། ང་འཕྲོ་བརླག་བཏང་འདུག་བ་བསམ་ནས་ཁོ་རང་འཕྲོ་བརླག་འགྲོ་བ་འདི་རེད་བ། འཕྲོ་བརླག་བཏང་མཁན་དེ་སུ་ཡིན་པ་དེ་གསལ་པོ་ཧ་གོ་ཚར་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། དོན་དག་རྡོག་རྡོག་མི་ལ་རང་བཙན་ད་ལྟ་འདི་ནས་མར་ཐོན་གྱི་ལ་ད་ཁོ་རྒྱུ་མཚན་ཅིག་བཤད་འོ་ར། བསྟན་འཛིན་ཡེ་ཤེས་སང་ཉིན་མི་འདུག་བས། ཨོ། ད་ང་སྤེན་པ་ཚེ་རིང་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་པ་ར་ཅིག་ཡིན་ན། ཨ་ནི་ང་བསྟན་འཛིན་ཡེ་ཤེས་དྲ་རྒྱ་སྐད་ཆ་བཤད་ཀྱི་མེད་ལབ་ན། ཁོ་ཐོབ་ཡ་ལ་100%ནས་90%ཧ་གོ་ཚར་དུས་ཙམ་པ་ལ་ངས་དེ་འདྲས་ལབ་པ་ར་ཅིག་ཡིན་ན་ངས་གཡོལ་ཐབས་བྱེད་དགོས་རེད་བ། ངས་ལབ་ན་ཡང་དུམ་བདེ་བོ་ཆགས་དགོས་རེད་བ། དེ་འདྲ་མི་ལ་རང་བཙན་གྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་པ་ར་ཅིག་ཡིན་ན་ང་འགྲོ་གི་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་ཀྱི་ཡོད་པ་དེ་ཁོ་ཡང་ཧ་གོ་དགོས་རེད། ང་ད་རིང་ནས་སྐད་ཆ་བཤད་ཀྱི་མེད་ལབ། དོན་དག་རྡོག་རྡོག་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གཅིག་རེད། རེད་བ། འདི་ཁ་ཐུག་མི་མང་ལ་མཐོང་བསྡད་ཡས་ཀྱི་རྒྱུ་མཚན་གཅིག་རེད། ཡིན་ནའི་གཙོ་བོ་ཆེ་ཤོས་མི་ལ་རང་བཙན་ལབ་ཡ་མི་འདི་གི་སེམས་པ་གཏིང་ནས། རེད་བ། ཁོ་གི་ཅང་འདི་རྙེད་ཚར། མི་འདི་ཚོ་ཨ་མདོ་འདི་ཚོ་གིས་ང་བེད་སྤྱོད་བྱེད་ཀྱི་འདུག་བསམ་ནས་རེད་བ། ཁོ་རང་ཚོ་ལ་འོས་ཤོག་བླུག་པ་ར་ཅིག་ཡིན་ན་ཁོ་ཚོ་ག་བ་སྐུ་ཅིག་ལ་སླེབས་ཀྱི་སླེབས་ཀྱི་མ་རེད། ཁོ་ཚོ་འོས་ཤོག་ངོ་མ་ཡོད་མ་རེད། ད་ཁོ་ཚོ་ལ་ལས་ཀ་ག་རེ་ལྷག་ཡོད་རེད་ལབ་ན། ཨ་ནི་ཁམས་པ་དང་ཨ་ནི་དབུས་གཙང་གཉིས་དེ་ཕར་དཀྲུག་དཀྲུག་ཅིག་བཏང་བཞག་ན། འདི་བར་ལ་ང་ཚོ་ཐོབ་ཡ་རྒྱལ་ཁ་ཐོབ་ཡ་གི་ཅན་སི་ཡོད་རེད་ལབ་ནས་བསམ་པ་ནང་བཞིན་སྤེན་པ་ཚེ་རིང་ཨ་མདོ་མི་གཅིག་སླེབས། ད་དོན་དག་རྡོག་རྡོག་རོ། ཁམས་པ་དང་དབུས་གཙང་གཉིས་དེ་དགྲ་འདྲ་བོ་ཅིག་བཟོས་ནས་སྤྱི་ཚོགས་ནང་ལོགས་ལ་ཨ་རོ་དང་ཨ་རོ་ཨ་རོ་དང་ཨ་རོ་རྐྱང་རྐྱང་ལབ་ནས་རོ། དོན་དག་རྡོག་རྡོག་འདི་ཧ་གོ་ར། ད་དོན་དག་རྡོག་རྡོག་ག་རེ་བཟོས་རེད། ཁོ་རང་ཚོ་མི་དེ་ཐོབ་ཡ་བཟོས་བཞག་ཡོད་རོ། འདི་ང་ཚོ་མི་མང་གིས་ཧ་གོ་དགོས་འདུག་ད་སྤྱི་བཏང་གི་ཆ་ནས་ཡིན་ན། མི་མང་གི་ཆ་ནས་ཡིན་ན། ང་ད་རིང་འདི་ལ་སྲིད་ཟུར་མཆོག་རོ། ཊོ་རོན་ཊོ་ལ་ཕེབས་ནས་རོ། སེམས་པ་ནང་ལོགས་ལ་ཡང་མིག་དང་མ་སོང་ན་ཡང་གསར་པ་ཅིག་ག་རེ་ཆད་སོང་། རེ་བ་དང་མ་སོང་ན་གསར་པ་ཅིག་ག་རེ་སླེབས་སོང་རོ། སོ་སོ་ལ་ཡག་པོ་ཅིག་ག་རེ་ཆགས་སོང་ཅེས་ཞུས་པ་ར་ཅིག་ཡག་པོ་ཅིག་ག་རེ་ཆགས་སོང་ཅེས་ཞུས་པ་ར་ཅིག་ཡིན་ན་ར། ད་གསལ་བོ་ཞེ་པོ་ཅིག་ངེད་ཀྱིས་ཁྱེད་རང་ཚོ་ལ་དེ་སྤོབས་པ་དང་བཅས་པ་རོ། གདེང་ཚོད་ཆེན་པོ་ཅིག་ག་ནས་ངས་ག་རེ་ཞུས་ཐུབ་སོང་ལབ་ན། དོན་དག་རྡོག་རྡོག་རོ། སྲིད་སྐྱོང་མཆོག་ཁམས་པ་མི་ཅིག་ཡིན་པ་རོ། དབུས་གཙང་གིས་འདི་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་ར་ཅིག་ཡིན་ན། ད་རིང་འདི་ལ་དབུས་གཙང་ཧང་སང་ཡ་མང་པོ། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་རོ། འདི་གི་ཐོག་ནས་དངོས་གནས་ཁོ་རང་མི་གི་སོ་སོ་རང་ངོ་གདོང་མི་སྒེར་ལ་ཕེབས་པའི་རོ། ཆོལ་ཁ་གསུམ་ཨ་མདོ་ཡིན་ནའི་རོ། ཨ་མདོ་ནང་ནས་དངོས་གནས་ཁོ་རང་རོ། བོད་སྤྱི་པ་ལ་ཤ་ཞེན་ཡོད་མཁན། སེམས་ཤུགས་ཡོད་མཁན། ཨ་མདོ་དངོས་གནས་ཁོ་རང་མང་པོ་སླེབས་རོ། འདི་ནང་བཞིན་གྱི་མདོ་སྟོད་མི་དེ་བས་ཀྱང་ཨ་ཅང་ཅང་སོ་སོ་མི་ལ་སོ་སོ་གི་བདག་པོ་བརྒྱབ་ནས་སླེབས་རོ། འདི་ཡིན་དུས་ཙམ་པ་ད་རིང་འདི་ལ། ཆོལ་ཁ་གསུམ་འདི་ན་ཚ་མེད་པ་ཅིག་དང་། ན་ཚ་འདི་ཅིག་སྒང་ནས་མར་བཏང་ཡོང་གི་ཡོད་པ་ཅིག་དང་། ཆོལ་ཁ་གསུམ་འདི་ལ་དངོས་གནས་ཁོ་རང་རེད་ད། ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ལབ་ཡོད་ད། ཆོལ་ཁ་གསུམ་ལབ་ཡ་འདི་ན་ཚ་འདི་དངོས་གནས་ཁོ་རང་བཟོ་མཁན་ལྟེ་བ་འདི་སུ་རེད་ཤག་ད་ལྟ་དབུས་གཙང་འདི་ཚོས་ཁམས་པ་ལ་དགའ་གི་མེད་པ་དེ་ཡིན་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་ཁམས་པའི་གི་དཔོན་པོ་ཅིག་ལབ་དགོས་རེད་བ་ད། བོད་སྲིད་ཟུར་ལབ་ཀྱི་རེད་བ། སྲིད་ཟུར་ད་ཚ་ཚ་རེད་བ། ད་ད་ལྟ་ཁོ་རང་མི་འདོད། དངོས་གནས་ཁོ་རང་འདི་འདྲ་ཅིག་ཡིན་དུས་ཙམ་པ་ལ། དཔོན་པོ་མི་ཁམས་པའི་གི་མི་ཆེན་ཅིག་ད་མི་ཆེན་པོ་ཆགས་ཚར་རེད་བ། འདི་འདྲའི་མི་ཆེན་ཅིག་ལ་ཨ་ནི་དངོས་གནས་ཁོ་རང་འདི་འདྲའི་གི་སེམས་པ་གཏིང་ནས་དགའ་ཚོར་ཅིག་དང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར། འདི་ནང་བཞིན་སོ་སོ་རང་གི་དུས་ཚོད་བཏང་ནས་རེད་བ། དེ་འདྲའི་སླེབས་ནས་རེད་བ། སླེབས་ཡ་དེ་དངོས་གནས་ཁོ་རང་ཅིག་ཡ། དེ་འདྲ་ད་སླེབས་ཀྱི་མ་རེད་བ་བསམ་བསམ་འདྲ་བོ་ཅིག་ཡིན་ནའི་དངོས་གནས་ཁོ་རང་ད་རིང་འདི་ལ་རེད་བ། དབུས་གཙང་མི་ཧང་སང་ཡ་མང་པོ། སྤྱི་བཏང་གི་ཆ་ནས་ཡིན་ན་དབུས་གཙང་འདི་རྨང་གཞི་འདི་དཔེ་བརྟན་པོ་ཅིག་དང་མི་མང་འདི་ཡག་པོ་ཡོད་པ་ཅིག་གསལ་པོ་རེད། རེད་བ། སྲིད་ཟུར་མཆོག་འོས་ཤོག་ཐོབ་ཡ་ལ་དབུས་གཙང་གི་འོས་ཤོག་གི་རྒྱབ་སྐྱོར་མེད་པ་ར་ཅིག་ཡིན་ན་ཐོབ་ཡ་ཁོ་རང་ཡོད་མ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་ཚང་མས་ཀྱི་ཧ་གོ་གི་རེད། དབུས་གཙང་འོས་ཤོག་མང་ཤོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་ད་ལྟ་བར་དུ་ང་རང་ཚོ་གི་དོ་སྣང་བྱས་ཡོད་ན་མེད་ན་མི་མང་པོ་ཅིག་གིས་དོ་སྣང་སླེབས་ཡོད་ཀྱི་རེད། རེད་བ། མི་མང་པོ་ཅིག་དོ་སྣང་སླེབས་ཡོད་མ་རེད། ཁྱོད་རང་ཚོ་ཧ་གོ་དགོས་ཡ་ཅིག་ད་དབུས་གཙང་དང་ཨ་ནི་ཁམས་པ་ལབ་དུས་ཙམ་པ་ལ་ཅིག་ཞེ་པོ་ཅིག་དགྲ་ཡིན་པ་འདྲ་བོ་ཅིག་གི་ཚོར་བ་སླེབས་བསྡད་ཡ་དེ་བཟོ་མཁན་གཙོ་བོ་དེ་རེད་བ། ཨ་མདོ་མི་ཁ་ཤས་ཅིག་གིས་དོན་དག་རྡོག་རྡོག་དཀྲུག་དཀྲུག་བཏང་བཞག་འདུག་ད། རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་མདོ་དུས་ཚོད་གཅིག་ལ་ཁམས་པ་མཉམ་དུ་སྦྱར་རེད། ཆུ་བཞི་སྒང་དྲུག་དམག་མི་ནས་ཕྱི་ནས་འགོ་གཅིག་བཙུགས་ད། དུས་ཚོད་གཅིག་ལ་ཁམས་པ་མཉམ་དུ་སྦྱར་རེད། ད་ད་ལྟ་དཔེ་ཁོ་དབུས་གཙང་མཉམ་དུ་སྦྱར་གི་འདུག་བ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་མགོ་གཉིས་མ་བྱེད་དེ་ངས་མི་ཁ་ཤས་ཅིག་ཡོད་རེད་ད། རེད་བ། སྤྱི་ཚོགས་དུམ་བུ་གསུམ་བཏང་མཁན་རེད་བ། སྤྱི་ཚོགས་ཕར་དུམ་བུ་བགོ་བཤའ་བཏང་ནས་རྦད་ཁོ་ར་རུལ་བཅུག་མཁན་རེད་བ། དཔེར་ན་ད་ལྟ་ཁྱེད་རང་ང་རང་གི་མི་ཚེ་འདིའི་ནང་ལོགས་ལ་མིག་མཐོང་ལག་ཟིན་གྱི་ལྷག་བསམ་ལབ་ཡ་དེ་གཅིག་བྱས་ཨ་མདོ་རེད། རེད་བ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཨ་མདོ་རེད། གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ལབ་ཡ་དེ་ཨ་མདོ་རེད། རེད་བ། ཁོང་ཚོ་གསུམ་གྱིས་བཙན་བྱོལ་སྤྱི་ཚོགས་དེ་ལ་ག་རེ་བྱས་སོང་། རེད་བ། འཕྲིན་ལས་སྐལ་བཟང་གིས་འགོ་ཁྲིད་ནས། རེད་བ། སྐུ་མདུན་གྱི་འཁྲུངས་སྐར་གཏོར་བཤིག་བཏང་ཡ་དང་གཅིག་བོད་གཞུང་ལ་ངོ་རྒོལ་རྒྱག་ག་འགྲོ་ཡ་དང་གཉིས། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ལབ་དགོས་རེད་བ། དོན་གཅོད། རེད་བ། དེ་འདྲས་རྐྱེན་རྩ་ག་ནས་ཡར་བྲོས་དགོས་ཡ་དང་གསུམ། འདུ་འཛི་གི་རིགས་རྙོག་དྲ་མང་པོ་བཟོ་མཁན་དེ་གཏེར་དཔོན་དེ་སུ་རེད། མི་སུ་བེད་སྤྱོད་བྱེད་རེད། དབུས་གཙང་མི་བེད་སྤྱོད་བྱེད་སོང་བ། འདི་ཡིན་དུས་ཙམ་པ་ང་རང་ཚོ་མི་མང་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ་ཡ། གང་ཡིན་ཟེར་ན་འདུ་འཛི་ཡི་གྲས་འདུ་འཛི་གི་རེད་བ། ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ད་ག་དུས་ཡིན་ན་ང་ཚོ་ཁ་ནས་དྲང་པོ་ལབ་དགོས། རྡོག་རྩ་གཅིག་སྒྲིལ་མང་པོ་ལབ་དགོས་རེད་བ། བོད་པ་སུ་འདྲ་བོ་ཅིག་ཡིན་ན་བོད་ལ་དགའ་མཁན་ཅིག་དང་བོད་ལ་ཤ་ཞེན་ཡོད་མཁན་ཅིག་དང་འདི་འདྲ་ཡིན་པ་ར་ཅིག་ཡིན་ན། རེད་བ། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཁམས་པ་ཨ་མདོ་དབུས་གཙང་འདྲ་བོ་ལབ་ན་སུ་གཅིག་དགའ་གི་མ་རེད། ངའི་ཁ་ནས་དོན་ངན་དྲུག་མི་འདུག་ང་དེ་ཚོ་དོན་ངན་དྲུག་མི་འདུག་ད་དཀོན་མཆོག་ལ་ཡིན་ད། ད་ག་ཚོད་བར་དུ་དེ་འདྲའི་ལྐུགས་པ་འདྲ་བོ་བྱས་ནས་བསྡད་བསྡད་དགོས་རེད། མི་དེ་ཚོ་གིས་དངོས་གནས་ལྐུགས་པ་རེད་བསམ་གྱི་ཡོད་ན་ང་ཚོ། རེད་བ། ད་ལྟ་ཐུབ་བསྟན་ཐོགས་མེད་ལབ་ཡ་དང་གཅིག་ལྷག་བསམ་ལབ་ཡ་དང་གཅིག་འདུ་འཛི་གི་ང་ཚོ་དངོས་གནས་ཁོ་རང་བོད་པ་དེ་ཚོ་ལྐུགས་པ་རེད་ཤག་བསམ་གྱི་ཡོད་ན་བསམ་ནས་མི་འདུག་ཡ། བསམ་ཁ་ནས་དོན་ངན་དྲུག་མི་འདུག་ག་ཅི་ལབ་ན་འདུ་འཛི་ང་ཚོ་ཆོལ་ཁ་དབྱེར་མེད་དང་ཆོས་ལུགས་རིས་མེད་ཀྱི་མི་འདུག་ཡ། མི་མང་པོ་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་དོན་ངན་དྲུག་མི་འདུག་ད་རིང་མ་དོན་རང་དོན་ཆགས་སོང་། མི་འདུ་འཛི་གི་དངོས་གནས་ཁོ་རང་ཐེར་འདོན་མ་བྱས་ན་འགྲིག་གི་མི་འདུག་འདི་ཡིན་ནས་སེམས་པ་ནང་ལོགས་ལ་ན་ཚ་འདྲ་བོ་དང་མ་སོང་ན་བསགས་བཞག་འདུག་འདི་བྱས་ནས་ངས་ཁ་སང་ཨ་མདོ་ཁ་ཤས་ཅིག་རེད་བ། ཨ་མདོ་ཁ་ཤས་ཅིག་དེ་འདྲ་འདུག་ད། ཁྱེད་རང་ཚོ་ད་ངས་ད་རིང་འདི་ལ་གསལ་བོ་ཞུ་ཡིན་རེད་བ། ཁྱེད་རང་ཚོ་ལ་རེད་བ་ཆོལ་ཁ་གསུམ་གྱི་ན་ཚ་གཏེར་དཔོན་མ་བཏང་དེ་ངས་ཁམས་པ་དང་དབུས་གཙང་འཁྲུག་བསྡད་ཡ་རེད་བ། ཁམས་པ་དང་དབུས་གཙང་རེད་བ་མི་མང་འདི་རེད་བ་ཞེ་པོ་འཁྲུག་གི་མི་འདུག་ད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཞེ་པོ་འཁྲུག་མི་གདོང་པ་མེད་སྐྱོ་དེ་འདྲ་འཁྲུག་བསྡད་ཡ་ཅིག་ཡོད་རེད་བ། ད་འདི་སུ་ཡིན་སུ་ཡིན་ཧ་གོ་ཡ་མི་འདུག་བ། འདི་གི་ན་ཚ་བཏང་དེ་ངས་འདི། གཏེར་དཔོན། ད་ད་ལྟ་དུས་ཚོད་འདི་ལ་ཐུབ་བསྟན་ཐོགས་མེད་དང་གཅིག་ལྷག་བསམ་ལབ་ཡ་དེ་གཉིས་རེད་འདུག་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་གང་ཡིན་ཟེར་ན། མི་མང་དངོས་གནས་ཁོ་རང་ཁམས་པ་དང་ཨ་མདོ་འཁྲུག་བསྡད་ཡོད། ཁམས་པ་དང་དབུས་གཙང་འཁྲུག་བསྡད་ཡོད་རེད་པས་ལབ་ན། བརྒྱ་ཆ་100ནས་100འཁྲུག་མི་འདུག་འཁྲུག་མེད་པ་དེ་ག་རེ་གསལ་པོ་སྟོན་སོང་ལབ་ན། ད་རིང་འདི་སྐུ་ངོ་སྲིད་སྐྱོང་མཆོག་དེ་ལ་ཕེབས་ནས་རེད་བ། དངོས་གནས་ཁོ་རང་ཁམས་པ་ག་ཚོད་ཡོད་པ་ནང་བཞིན་དབུས་གཙང་མི་འདི་ལས་མང་ང་མེད་ན་ཉུང་ང་མི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཁམས་པ་ཡོད་པ་ནང་བཞིན་དབུས་གཙང་མི་དེ་འདྲའི་མང་པོ་སླེབས་ཤག་རེད་བ། འདི་ནང་བཞིན་གྱི་རེད་བ་ཨ་མདོ་མི་ཡང་དེ་འདྲའི་མང་པོ་སླེབས་ཤག་རེད་བ། འདི་ཡིན་དུས་ཙམ་པ་འདི་ཚོ་ཚང་མ་བསམ་བློ་བཏང་དུས་ཙམ་པ་ལ་ཆོལ་ཁ་གསུམ་དེ་དངོས་གནས་ཁོ་རང་གཅིག་སྒྲིལ་བྱེད་ཡ་གི་འདོད་པ་ཡོད་པ་ཅིག་དང་། མི་མང་དེ་ང་ཚོ་ཆོལ་ཁ་གསུམ་མཉམ་རུབ་བྱས་ནས་ནུས་པ་སྤུངས་ཐུབ་ཀྱི་ཡོད་པ་ཅིག་དང་། བདེན་མཐའ་གསལ་ཐུབ་ཀྱི་ཡོད་པ་དེ་ཡིད་ཆེས་དེ་བརླག་མི་འདུག་འདི་མི་མང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད། རེད་བ། དོན་དག་རྡོག་རྡོག་ཨ་མདོ་མི་ཉུང་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་བརྒྱབ་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་མི་འདུག་བས་བེད་སྤྱོད་བཏང་ནས། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ག་ལབ་དགོས་རེད་ད། སྤྱི་བཏང་གི་ངས་འདི་ཚོ་མ་བཤད་ན་བསམ་ཟེར་བ་ཡིན་ནས། ད་ད་རིང་འདི་ལ་ངས་ཁྱེད་རང་ཚོ་ལ་ད་རིང་རི་སར་ཆི་བྱེད་ཡས་ཀྱི་གཅིག་སྤྲད། འདི་གཅིག་རེད་ད། དོན་དག་རྡོག་རྡོག་མགོ་ཚོས་སོང་བ། འདི་གཅིག་བྱས། ད་ ད་ཉེ་བའི་ཆར་ལ་Breaking News། ཧ་ཡོ། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ད་ཧ་གོ་གོ་རེད། ད་ངས་ང་བསྟན་འཛིན་ཡེ་ཤེས་ལ་འདི་སྐད་ཆ་དེ་མ་གོ་རོགས་བྱེད་ན། ད་འདི་དྲ་རྒྱ་འདི་གི་ཏེས་ཅིག་དཀའ་ངལ་འཕྲད་དུ་ཡོད་འགྲོ་བྱེད་ཀྱི་འདུག་ར། ཡིན་ནའི་ག་མི་འདུག་སྐད་ཆ་འདི་བཤད་མ་ཚར་བར་དུ་རོ་དེ་ཡིན་ད། དེ་ཡིན་དུས་ཙམ་པ་ལ་ང་དྲ་རྒྱ་སྒུག་དགོས་བྱུང་ན་ཡང་སྒུག་གི་ཡིན། ད་རིང་འདི་ལ་Breaking News ག་རེ་རེད་ལབ་ན། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གི་བསྟན་འཛིན་ཡེ་ཤེས་ཧ་མ་གོ་ན་བསམ་བསམ་འདྲ་བོ་ཅིག་གི་སྐད་ཆ་ག་རེ་རེད་ལབ་ན། ཉེ་ཆར་སྤེན་པ་ཚེ་རིང་བྱང་ཨ་མེ་རི་ཀ་ལ་སྐོར་སྐྱོད་འགྲོ་དུས་ཙམ་པ་ལ་ནིའུ་ཡོག་ལ་རོ། ནིའུ་ཡོག་ལ་ཧོ་ཊེལ་བསྡད་ས་འདི་ནས་ཕུད་ཤག་ད། འདི་ཁྱེད་རང་ཚོ་གིས་གོ་མེད་ན་ངས་འགྲེལ་བཤད་ཅིག་རྒྱག་ཆོག་པ་བྱེད་རོ། ལ་གོ་རི་ཡ་གི་ཧོ་ཊེལ་འདི་ནས་དོན་དག་རྡོག་རྡོག་ད་ལྟ་བར་དུ་སྲིད་ཟུར་མཆོག་ལོ་10འི་རིང་ག་ལ་བཞུགས་ས་ཧོ་ཊེལ་ད་ག་རང་ནིའུ་ཡོག་ལ་ཕེབས་དུས་ཙམ་པ་ལ་ཧོ་ཊེལ་ད་ག་རང་ནང་ལོགས་ལ་བཞུགས་ནས། ཧོ་ཊེལ་ད་ག་རང་ནང་ལ་བཞུགས་ཀྱི་འདུག་རོ། ད་ལྟ་བར་དུ་སྲིད་ཟུར་མཆོག་ལ་དེ་འདྲས་ཀྱི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཁ་སང་ཨ་རི་གི་སྐོར་སྐྱོད་འགྲོ་ཁེ་ན་ཌ་མ་སླེབས་སྔོན་ལ་རོ། དོན་དག་རྡོག་རྡོག་ཟ་ཁང་གི་མེ་ནེ་ཇི་མེན་ཊི་གིས་རོ་ཕུད་དགོས་བྱས་ཤག་ད་ང་ཚོ་གནས་ཚུལ་ག་རེ་ཆགས་སོང་། ཁྱེད་རང་ཚོ་གོ་ཡོད་པ་ར་ཅིག་ཡིན་ན། འདི་ག་ལ་མར་འགྲེལ་བཤད་བ་ལ་བྲིས་ན་ཡང་འགྲིག་གི་རེད། ད་གོ་མེད་པ་ར་ཅིག་ཡིན་ན། ང་ཚོ་བོད་པའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་མི་སྣ་དེ་འདྲ་གལ་ཆེན་པོ་ཅིག་རེད་བ། ཟ་ཁང་ཅིག་ནས་རེད་བ། ཕུད་དགོས་ཡའི་གནད་དོན་ཆགས་ཤག་གནད་དོན་འདི་ག་འདྲས་ཆགས་རེད་ཅེས་ཞུ་བ་ར་ཅིག་ཡིན་ན། ཨ་རི་དོན་གཅོད་ཀྱིས་ནིའུ་ཡོག་གི་ད་ད་ལྟ་ཁོང་ཚོ་རྒྱུན་ལས་ཟུར་པ་ཆགས་ཚར་རོ། རྒྱུན་ལས་གསར་པ་སླེབས་ཚར་རོ། ནིའུ་ཡོག་གི་རྒྱུན་ལས་ཟུར་པ་ཚོ་གི་ཨ་ནི་ཚོགས་གཙོ་ལ་ཧོ་ཊེལ་གླ་ག་རྒྱུགས། ཧོ་ཊེལ་གླ་ག་རྒྱུགས་རོ། ཧོ་ཊེལ་གླ་ནི་ཁོ་རང་ག་ཚོད་ཉི་མ་ག་ཚོད་གླ་དགོས་ན་འོ་འདི་གླ་ཤག་རོ། དོན་དག་རྡོག་རྡོག་ཧོ་ཊེལ་ནང་ལོགས་ནས་གནད་དོན་ག་རེ་ར་ཅིག་ཆགས་ཡིན་ན་རོ། ཧོ་ཊེལ་བུ་ཀིང་དང་པོ་འདི་དང་གཉིས་པ་འདི་བར་བུ་ཀིང་ཡར་མར་བྱས་ནས་རོ། ཁོང་ཚོས་ཀྱི་འདི་ག་ལ་མར་མ་ཐོན། དུས་ཚོད་ལ་མར་མ་ཐོན་པ་བྱས་ཕུད་དགོས་བྱས་ཤག་ད་ཧོ་ཊེལ་ནས། བོད་པའི་གི་སྲིད་སྐྱོང་ཅིག་ཧོ་ཊེལ་ཆུང་ཆུང་ཅིག་གི་ད། ཧོ་ཊེལ་བརྩིས་ན་ད་ང་ཚོ་རྒྱལ་ཁབ་ཅིག་ལབ་དུས་གང་དགོས་ཅིག་མ་རེད་བ། ཧོ་ཊེལ་ཆུང་ཆུང་ཅིག་གི། ད་དེ་འདྲས་བྱས་ནས་རོ། སྲིད་སྐྱོང་གི་ཕུད་ནས་ཇེག་སན་ཧའིཊ་ལ་ཨ་ནི་ཁོ་རང་ཚོ་ལུང་པ་གཅིག་པ་ཕ་ཡུལ་གཅིག་པ་ལབ་དགོས་རེད་བ། ཆོལ་ཁ་གཅིག་པ་ལབ་ན་འགྲིག་གི་འདུག་ཨ་མདོ་གཅིག་གི་ནང་ལ་གནས་ཚང་གཡར་ནས་བསྡད་དགོས་ཡ་གི་གནད་དོན་ཆགས་འདུག་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ད་འདི་ཚོའི་རིགས་འདི་ཚོ་དངོས་གནས་ཁོ་རང་གཅིག་ཞབས་འདྲེན་རེད་བ། ཉི་མ་གཅིག་གླ་མེད་པ་ར་བྱས་ན་ཉི་མ་གཅིག་གི་གླ་ཆ་དངུལ་སྤྲད་ནས་ཕར་གླ་ཤག་ད། གང་མི་འདུག་བ། འདི་འདྲ་མི་གཅིག་གིས་མ་ཕུད་བར་དུ་ང་ཚོ་ངས་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་མཉམ་དུ་ལ་ཁོ་རང་ད་ཅིག་སྣང་མེད་ཁྱོད་ཚོ་གི་ལབ་ཡོད་རེད། སྤེན་པ་ཚེ་རིང་ཉམ་ཆུང་རེད། ཅིག་དཔེ་down to earth མི་ཡག་པོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། སློབ་སྦྱོང་ཡོད་རེད། གཅིག་ཡོད་རེད། སློབ་སྦྱོང་ཡོད་པའི་གི་བྱེད་སྟངས་དེ་འདྲས་རེད་བས། དུས་ཚོད་ཁེངས་ཚར་ན་ད་འདོད་བསྡད་བསྡད་ན་ཟ་ཁང་ཕུད་ཀྱི་རེད་བ། རེད་བ། དོན་དག་རྡོག་རྡོག་ཁོ་རང་ཕུད་པ་ཙམ་ན་ཁྱད་པར་ཅི་ཡང་མི་འདུག་ད་ཁོ་རང་ཕུད་ན་འགྲིག་གོ། ཡིན་ན་ཡང་། རེད་བ། ཁོའི་རྒྱབ་ལོགས་ལ་ཁོ་བོད་པའི་གི་གཅིག་ཡིན་ལབ་ནས། བོད་པའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་ངས་བོད་པའི་གི་འགན་འཁྱེར་དེ་ངས་ཅིག་ཡིན་ལབ་ནས་རེད་བ། བོད་མི་མང་ལ་མཐོང་ཆུང་། རེད་བ། གོ་སྒྲིག་ཚོགས་ཆུང་གི་ཨ་ནི་གོ་སྒྲིག་ག་འདྲ་བྱས་ཡོད་མེད་འདི་ཚོ་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་བ། མི་མང་ལ་སྐད་ཆ་འདི་ཚོ་དྲིས་འདི་ཚོ་བེད་ཁོ་རང་ད་ང་ཚོའི་ཁ་ནས་གོ་ཡོང་དུས་ཙམ་པ་ལ་ད་ནིའུ་ཡོག་གི་ཚོགས་གཙོ་ལ་དྲི་བ་བཏང་དགོས་ཐུག་གི་རེད་བ། དོན་དག་རྡོག་རྡོག་སྐད་ཆ་དེ་འདྲ་ཅིག་མ་བརྒྱ་ཆ་100་ནས་100་བདེན་པ་རེད། ད་ཁྱོད་རང་ཚོ་འདི་དངོས་གནས་རེད་འདུག་བས་མི་འདུག་བས་ལ་དོགས་པ་བྱེད་དགོས་ཡ་ཡོད་མ་རེད། དངོས་གནས་རེད་མི་འདུག་ན་ནིའུ་ཡོག་ཚོགས་གཙོ་ལ་སྐད་ཆ་དྲི་ག་བཏང་། ཚོགས་གཙོ་ཟུར་པ་ལ་རེད་བ། འདི་དཀའ་ངལ་འདི་ག་འདྲས་རེད། སྤེན་པ་ཚེ་རིང་དངོས་གནས་ཕུད་རེད་བས། དོན་དག་རྡོག་རྡོག་ཟ་ཁང་ནང་ནས་རེད་བ། མེ་ནེ་ཇི་མེན་ཚང་མ་ཡར་སླེབས་ནས་རེད་བ། སྟོན་དགོས་བྱས་ཤག་ད། རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ཇེག་སན་ཧའིཊ་ལ་ཨ་ནི་ཨ་མདོ་གཅིག་གི་ཁང་པ་ནང་ལ་གནས་ཚང་གཡར་ནས་བསྡད་དགོས་ཡ་གི་གནད་དོན་ཆགས་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་དངོས་ཡོད་གནས་སྟངས་རེད། ད་ཞབས་འདྲེན་རེད་རེད་བ་ཡ། དེ་འདྲའི་རིགས་དེ་འདྲའི་དཀོན་མཆོག་གསུམ་ཚེ་ཚོ་ད་ལྟ་ད་འདོད་མི་དེ་ཚོ་ཡི་ཕུད་དགོས་ཡ་གི་གནད་དོན་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ཟ་ཁང་དཔེ་སུན་པོ་བཟོས་ཤག་རེད་བ། ངས་ག་དུས་ཡིན་ན་ལབ་ཀྱི་ཡོད་ད། སྤེན་པ་ཚེ་རིང་ལ་རྐང་པ་འཐེན་མཁན་བསྟན་འཛིན་ཡེ་ཤེས་མ་རེད། བསྟན་འཛིན་ལུང་རྟོགས་མ་རེད། བསོད་ནམས་དོན་གྲུབ་མ་རེད། ངག་དབང་སྐལ་རབ་མ་རེད། ཁོང་ཚོ་གཏམ་ཟེར་ད་ཁོང་ཚོ་མ་རེད། འཐེན་འཐེན་མ་དུས་ནམ་ཡང་སྤེན་པ་ཚེ་རིང་རྐང་པ་འཐེན་གྱི་མ་རེད། འཐེན་ཐུབ་ཀྱི་མ་རེད། རེད་བ། སྤེན་པ་ཚེ་རིང་རྐང་པ་འཐེན་ནས་སྤེན་པ་ཚེ་རིང་ལ་མིང་ཆད་དངོས་གནས་བཟོ་མཁན་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། དཔེར་ན། ག་ས་ད་ལྟ་མི་ཆུང་འདི། མི་ཆུང་ཆུང་རྡོ་རྗེ་ཚེ་བརྟན་ནིའུ་ཡོག་གི་ད་ལྟ་ག་ས་ལྕགས་ཟམ་ཡིན་ན་འདི། ཁོས་ག་ལ་སྤེན་པ་ཚེ་རིང་ལུ་དི་ཡ་ན་ནས་སླེབས་སྐྱོར་འདྲ་བོ་འདུག་ལབ་ནས་མི་འདོད་མིང་ཆད་བཟོས་སོ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན་ལྟ་ད་ལྟ། སྤེན་པ་ཚེ་རིང་ད་ལྟ་ཡི་ད་འདི་ག་དུས་ར་ཅིག་ལན་རྒྱག་ཡ་ཡིན་ན་གང་ཤེས། ཁོ་ཚོ་ཞིབ་འཇུག་ག་ཚོད་བར་དུ་འགྲོ་དགོས་ཡིན་ན་ལོ་5་རིང་ཞིབ་འཇུག་འགྲོ་ཡ་ཡིན་ཟེར། ད་ཁ་ཐུག་ཁོ་རང་མི་འདོད་མ་ཚ་བར་དུ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་དེ་འདྲས་ཀྱི་བླ་ཆེན་ཁག་དེ་འདྲས་ལ་ཕྱིས་ལ་ནི་སྤེན་པ་ཚེ་རིང་རྐང་པ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡོད་ན་མེད་ན་རེད་བ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་རེད་བ། དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད་ལབ་ན། སྤེན་པ་ཚེ་རིང་རྐང་པ་འཐེན་མཁན་དེ་ཁ་སང་དེ་ལ་སྤེན་པ་ཚེ་རིང་ད་ལྟ་བར་དུ་སྐུ་ངོ་སྲིད་ཟུར་མཆོག་ནིའུ་ཡོག་ལ་དེ་འདྲས་ཕེབས་རེད་རེད་བ། ཨ་ནི་ཞལ་ལག་དེ་ཚོ་ཡིན་ན་ཡང་གོ་སྒྲིག་ཚོགས་ཆུང་གི་མི་གང་བྱུང་མང་བྱུང་མ་བཏང་རེད་བ། ཟང་ངེ་ཟིང་ངེ་མ་བྱེད། ཞལ་ལག་ཡིན་ན་ཡང་ཁོ་རང་ཏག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 ་འདི་ལ་མི་བཞག་རེད་བ། དོན་དག་རྡོག་རྡོག་དེ་འདྲ་བྱས་ནས། ད་ལྟ་བར་དུ་རྙོག་དྲ་ཆུད་ནས་ཡོད་མ་རེད། ཁ་སང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་ལབ་ནས་ཡ་ཁ་ལག་ཁྱི་ཁྱི་ཡ་མི་ལས་བོད་པའི་གི་དོན་དག་རྡོག་རྡོག་བོད་པའི་གི་སྲིད་སྐྱོང་ལ་ངས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ལབ་རྒྱུ་མཚན་ག་རེ་ལབ་ད། ཁོ་རང་ཚོ་མི་ཁ་ཤས་ཅིག་ལ་ད་བསྡད་སྐྱོ་འདྲ་བོ་ད། གཞུང་གི་པེ་ཤག་ཅིག་ག་ལ་སྐོར་སྐྱོད་ཡོང་གི་ཡོད་རེད། ཐུག་ཡ་ཚང་མ་ཟ་ཁང་ནང་ལོགས་ལ་ཐུག་ཡ་ཚང་མ་ང་ལ་འོས་ཤོག་བླུག་མཁན་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཟུར་ལ་ཁྲིད་ནས་མི་འདོད། དོན་དག་རྡོག་རྡོག་ཟ་ཁང་དེ་སུན་པོ་ཞེ་པོ་བཟོས་ཉི་མ་གཅིག་སྔོན་ལ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྱི་སྤེན་པ་ཚེ་རིང་ཟ་ཁང་ནང་ནས་ཕུད་དགོས་ཆགས་འདུག་བ། རོ་ང་དགའ་ཤ་ཡ་གང་མི་འདུག་ད་སེམས་པ་སྡུག་ཡ་རེད། ག་ཅི་ལབ་ན་བོད་པའི་གི་དཔོན་པོ་གཅིག་ང་ཚོའི་མིང་འཁྱེར་བསྡད་མཁན། ད་ཁོ་ཡོད་ལབ་བསྡད་མཁན། ང་ཚོ་རྐང་པ་འཐེན་གྱི་འདུག་སྤེན་པ་ཚེ་རིང་གིས་འཇོན་གྱི་མ་རེད། སྤེན་པ་ཚེ་རིང་ཅིག་དངོས་གནས་ཁོ་རང་འགྲོ་སྟངས་འདི་ཤེས་ཀྱི་མི་འདུག་རོ། ཁོ་ལ་ནུས་པ་མི་འདུག་ལབ་ཡ་གི་རྒྱུ་མཚན་ག་རེ་ལབ་ད། སྔ་ཕྱི་བར་གསུམ་ལྟ་ཤེས་ཀྱི་མི་འདུག་ལབ་ཡ་གི་རྒྱུ་མཚན་དེ་འདི་རེད་ད། ཁོ་རང་ཚོ་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཅིག་ཡ་ཁ་ལག་ཁྱི་ཁྱི་མ་ཁ་ལག་ཁྱི་མི་ཟང་ངེ་ཟིང་ངེ་བྱས་ནས་ད་ཁོང་ལ་ངས་འོས་ཤོག་བླུགས་ཡིན་ད། ངས་རྒྱབ་སྐྱོར་བྱེད་ཡིན་ད། ང་མཉམ་དུ་པར་ཅིག་རྒྱག་རོགས་བྱེད་ལབ་ནས་ཞུ་ལབ་ཡི་གི་རོ། པབ་ལིག་ག་ལ་ཁོ་རང་པར་རྒྱག་གི་ཡིན་ན་འདྲ་ག་རེ་བྱེད་ཀྱི་ཡིན་ན་དེ་འདྲའི་སྒེར་ལ་ཡར་མར་ཟང་ངེ་ཟིང་ངེ་བྱས་ནས་རོ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་སྤེན་པ་ཚེ་རིང་ཟ་ཁང་ནང་ནས་ཕུད་བཅུག་ཤག་འདི་ཧ་གོ་དགོས་རེད་ད་རོ། དེ་འདྲ་ཡིན་ཨ་ནི་ཚང་མ་ལོ། གནས་ཚུལ་འདི་ལ་ཡང་སྐྱོ་སོ་སོ་རང་གི་བསྟན་འཛིན་ཡེ་ཤེས་ཀྱིས་ལབ་པ་གཅིག་པོ་མིན་པ་རོ། ངའི་ངོ་ཕྱོགས་ནས་འདི་ནས་སྤེན་པ་ཚེ་རིང་ཕུད་པ་དེ་བརྒྱ་ཆ་100་ནས་100་རེད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་ཡང་བསྟན་འཛིན་ཡེ་ཤེས་ཀྱིས་ལབ་སོང་མ་ཡིན་པ་བྱས། ཁྱེད་རང་ཚོ་གི་འདི་དངོས་གནས་རེད་འདུག་པས་རེད་མི་འདུག་པས། ད་ཞབས་འདྲེན་རོ། བོད་པའི་གི་སྲིད་སྐྱོང་ད་ལྟ་བོད་པའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་དེ་ད་ལྟ་བར་དུ་ཕུད་པ་གོ་མྱོང་ཡོད་མ་རེད། ད་འདོད་ཡག་པོ་ཡོད། ད་འདོད་འདི་ཡིན། ད་ག་རེ་ག་རེ་བྱས་ནས་ཕུད་ཡོད་མེད་རྒྱུ་མཚན་དེ་ཚོ་ད་ཟ་ཁང་ལ་ཁ་ཐུག་ཁོ་རང་སྐད་ཆ་དྲི་ག་འགྲོ་ན་འགྲིག་གི་རེད་བ། ག་བྱས་ནས་ཕུད་རེད་རོ། དེ་ཚོ་རྒྱུ་མཚན་གལ་སྲིད་དེ་ཚོ་ཚོགས་གཙོ་དང་དེ་ཚོ་གིས་མ་ལབ་ཀྱི་མེད་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་དེ་འདྲའི་གི་ཐབས་སྡུག་གི་ལས་ཀ་བྱེད། ཞབས་འདྲེན་གྱི་ལས་ཀ་བྱེད་ཤག་ད་དོན་དག་རྡོག་རྡོག་བོད་པའི་གི་སྲིད་སྐྱོང་ཁེ་ན་ཌ་འགྲོ་བ་ལ་ཆུ་ཚོད་2་3་4་ཅིག་ཡོད་དུས་ཙམ་པ་ལ་མར་མ་ཐོན་པ་བྱས། ཟ་ཁང་ནང་ནས་མི་གིས་ཕུད་མ་ཡོང་བར་དུ་སྒུག་བསྡད་ཤག་ཕུད་རྒྱུ་དེ་དངོས་གནས་ཁོ་རང་མི་མང་པོ་ཅིག་སླེབས་ནས་རོ། མེ་ནེཇ་མེན་ཊིམ་ཁོ་རང་སླེབས་ནས་ཕུད་ཡིན་ཟེར། དེ་ཡིན་དུས་ཙམ་པ་ལ་རྙོག་དྲ་བཟོས་ཤག་ད་དོན་དག་རྡོག་རྡོག་བད་ཁོ་རང་རྒྱ་གར་གྱི་དཔོན་པོ་དེ་ཚོའི་བྱེད་སྟངས་གུན་ཌ་གུན་ཌ་ལབ་ཀྱི་རེད་བ། རྒྱ་གར་དེ་བ་ཡིན་ན་ནི་ཅིག་ང་དཔོན་པོ་ཡིན་ལབ་ནས་ཅིག་ཇག་པ་དེ་ཚོ་གི་བྱེད་སྟངས་ཅིག་ཡོད་རོ། འོ་འདི་གི་ཐབས་ཤེས་འདྲ་བོ་ཅིག་བྱས་ནས་ཁོ་ལུང་པ་ཁྲིམས་ཡོད་ས། ནིའུ་ཡོག་འཛམ་བུ་གླིང་གི་བད་ཁོ་རང་ད་ཡོད་ན་མེད་ན་འདི་གི་བདེ་བ་ལ་འགྲོ་གི་མ་རེད་བ། བྱེད་སྟངས་དེ་འདྲ་བྱས་ནས་རེད་བ། ད་དོན་དག་རྡོག་རྡོག་ད་རྒྱ་གར་བདེ་བ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ག་རེ་ཧ་གོ། འོ་དེ་འདྲ་རེད། ཨ་ནི་ངའི་དྲི་བ་འདི་ནི་མ་ཁ་ཤས་ཅིག་གིས་མཆན་རྒྱག་རྒྱུ་དེ་འདྲ་ཁ་ཤས་ཅིག་ཀློག་གི་ཡིན། ཨ་ནི་ཆོ་མེད་རྒྱུ་དེ་ཚོ་ངས་དང་པོ་ནས་བཞག་བཞག་གི་རེད་བ། འདི་ཡིན་དུས་ཙམ་པ་ལ་མཆན་ག་ཅེ་བ་རེད། མི་སྒེར་ལ་མཆན་རྒྱག་བསྡད་རྒྱུ་དེ་ཚོ་རེད་བ། ངེད་ཀྱིས་དང་པོ་ནས་ལག་པ་འཆང་གི་མེད། ག་ཅེ་ལ་ད་མི་དེ་ཚོ་མིང་བཏོན་ནས་སྐད་གྲགས་ཆེན་པོ་བཟོས་མ་བཟོས་ཁོ་རང་མི་འདུག་བ། ཡ། དེ་འདྲས་བྱས། It's true བྱས། Hi handsome man ལ་ཤ་བདེ་སྐྱིད་མཚོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ད་ག་བ་དོ་དཀོན་མཆོག་གསུམ། It's true ལས་རོ། Hi བསྟན་འཛིན། ད་ངའི་ཀོ་མེན་དེ་ཚོ་བཅས་མཐོང་གི་མི་འདུག་མང་པོ་བྱས། འདི་ཡིན་དུས་ཙམ་པ་ལ་ད་དེ་འདྲས་རེ་བ་ཅིག་བཞག་ཡ་རེད་ཤག་རོ། ཡ་ལྷན་རྒྱས་ཚོ་ཨ་ནི་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད། ཚེ་རིང་དགའ་ཤོག་བླ་མའི་སྐྱབས་ལྕགས་པོ་བྱེད་རོགས་བྱེད། ཨ་ནི་རྒྱ་གར་གྱི་ད་རང་བཙན་ཐོབ་པའི་གི་ཉིན་མོ་ཡིན་དུས་ཙམ་པ་ལ་Happy Independence Day། ང་ཚོ་རྒྱ་གར་དེ་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། དེ་ཡིན་དུས་ཙམ་པ་ལ་Happy Independence Day་བྱས། ཨ་ནི་གཙོ་ཆེ་ཤོས་ང་རང་ཚོ་ད་ཅི་ངས་སྔོན་ལ་ལབ་པ་ནང་བཞིན་ཆོལ་ཁ་གསུམ་དེ་འཁྲུག་མེད་པ། སྐུ་ངོ་སྲིད་ཟུར་མཆོག་དེ་ཕེབས་ནས་ཆོལ་ཁ་གསུམ་དེ་ཨ་ནི་འཁྲུག་མེད་པ་ཅིག་དང་། འདི་གི་བརྡ་ལན་དེ་དཔེ་ཧང་སང་ཡག་གི་གསལ་པོ་ཆགས་སོང་བྱས། འདི་ངས་ཡང་བསྐྱར་ཞུ་འདོད་བྱུང་ཟེར་རོ། འོ་དེ་འདྲ་རེད། ད་ག་བ་དོ་མང་པོ་ཅིག་འདུག་ད་ངས་དེ་ཀོ་མེན་ཚང་མ་ཀློག་ཐུབ་མི་འདུག་ཨ་ནི་ཁྱེད་རང་ཚོ་གི་མཆན་བྲིས་བཞག་རྒྱུ་དེ་ཚོ་ཚང་མ་ངེད་ཀྱིས་གང་ཐུབ་ཐུབ་ཀློག་གི་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁ་སང་ཨ་མདོ་ཁ་ཤས་ཅིག་ལ་ནས་བྲིས་རྒྱུ་དེ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་རོགས་བྱེད། ཨ་ནི་འདི་ངས་ངོ་སྤྲོད་བྱས་ཡོད། མ་འོངས་པ་ལ་ད་ལྟ་མང་པོ་ཐོན་གི་རེད། མ་ཚང་ནས་སྤྱི་བཏང་གི་ད་ལྟ་དེ་ཁ་སང་ཨ་མདོ་ད་ལྟ་ལྷག་བསམ་ལ་ནི་ད་ཁོ་རང་ཨ་མདོ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་མཆན་བྲིས་ཡོང་དུས་ཙམ་པ་ལ་ཁོ་ལ་མཆན་བྲིས་པ་ར་ཅིག་ཡིན་ན་ཨ་མདོ་དཀྲུག་བསམ་ལ་ནི་བྲིས་རོགས་བྱེད་རོ། ཨ་མདོ་ཐོགས་མེད་ལ་ནི་བྲིས་རོགས་བྱེད། གང་ཡིན་ཟེར་ན་ཁོ་ཚོའི་གི་འདི་རྩེད་མོ་འདི་རྩེ་མང་དྲགས་རོ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་སྡེ་བ་ལ་ཨ་རོ་ལ་ནི་བྲིས་རྒྱུ་དེ་ཚོ་ལ་ཨ་ནི་ཧང་སང་སང་ཧོན་ཐོན་ཐོན་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོ་ཚོ་ཨ་མདོ་གི་ཨ་ནི་ང་ཚོ་ཆོལ་ཁ་གསུམ་འདི་ལ་དཀྲུག་དཀྲུག་བཏང་གི་ཡོད་པ་དེ་གསལ་པོ་ཞེ་པོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་དང་པོ་ག་ནས་ཡིན་པ་དེ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་དེ་འདྲ་རེད། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ད་ངས་ད་རིང་ཐུང་ཐུང་ཅིག་བཤད་ཀྱི་ཡིན། ལགས་སོ། ད་ད་ག་རང་ཡིན་ད། ལགས་སོ། ཚེ་རིང་། Bye bye། སྐུ་ཚེ་རིང་།